ཚང་མ་ལོ་ཡོང་གི་བརྗོད་པ་བཀྲ་ཤིས་བདེ་ལེགས། ད་འདི་ཆུ་ཚོད་དང་པོ་དང་ཕྱེད་ཀ་ཟེར། ང་ཚོང་ཁང་ནང་ལོགས་ལ་ཤ་ཊར་བརྒྱབ་ཡོད་རེད། རྒན་དང་། ང་ནང་ལོགས་ལས་ཀ་བྱེད་དུ་ཡོད། ད་སུར་དེ་བཙེམ་ཚར་ཡིན། ད་འདི་སུར་དེ་བཙེམ་ཚར་ཡིན་ར། ད་འདི་གཉིས་གསུམ་ཅིག་ཡོད། ངོ་འདི་བཙེམ་ཡ་ཡིན། ཨ་ནི། འདི་ཊ་རའི་པོཌ་དཔེ་ཡག་པོ་ཞིག་རག་སོང་ར་དེ། ག་ལ་ན་མི་ཤིན་གྱི་འདི་ཅིག་ཡ། འོ་འདི་དེ་སའིཌ་ཅིག་ལ་བཞག་ཡིན། ད་ཏིས་ང་གཉིད་རུ་འདི་རུ་ཤོར་འགྲོ་བྱེད་དུ་ར་ཡ། ད་ཏིས་ཕོན་ཅིག་ཁ་ཕྱེ་བྱས་ནས་ཅིག་ང་རང་མིག་དང་ཨེ་འགྲོ་བྱེད་འདི་ཨ་ནི་ཅིག་སྐད་ཆ་བཤད་དགོས་བསམས། སྐད་ཆ་ད་སོ་སོ་ཅིག་ཡོད་ར། ད་འདི་ལས་ཀ་བྱེད་དུ་ཡོད་ར། ད་འདི་དུས་ཆེན་ད་ཡོད་ར། ཀར་བ་ཅོད་དང་རྒྱ་གར་ཆང་ས། ད་གཉིས་ཀྱིས་ད་མཉམ་དུ་འགྲོ་ཁྱད་པར་ར་ད། ད་དེ་སང་ད་རྒྱ་གར་ཆང་ས་མང་པོ་སི་ཛིན་དུ་རེད་ད། ང་ལ་ཀར་མང་པོ་རག་ས་དེ་ནི་ད་ཕར་ཕྱོགས་གྲོང་པ་ཁྱིམ་ཚང་ཁག་སྡེ་བ་ཁག་མང་པོ་ཡོད་ར། ཚང་མ་གིས་ད་ཀར་འགྲོ་སྤྲད་ལས་ད། ད་ང་ད་འགྲོ་ཡ་དུས་ཚོད་ཁོ་རག་མི་འདུག་ར། ཨ་ནི། གཅིག་ཕྱིན་ན་ནི་ང་སང་ཉིན་འགྲོ་ཞིག་ལ། སང་ཉིན་གཅིག་ཉིན་ཡང་གྲོགས་མོ་འབྱོར་ར། འོ་འདི་གི་བུ་མོ་གི་ད་ཆང་ས་རེད། གཅིག་ཕྱིན་ན་འགྲོ་གིན་ད་འོ་འདི་ལ། ང་འགྲོ་མ་ཐུབ་ན་ཡང་ངའི་ད་ངའི་ཧས་བེན་འགྲོ་གི་ར། ང་གལ་སྲིད་ཚོང་ཁང་འགྲོ་ཡ་མ་རག་རོ་ཞིག་ན། ང་ཁ་ཅིག་ལ་ད་ཀར་བ་ཅོད་ལ་ཉི་མ་གསུམ་མ་ཞོན་མ་རེད། ཉི་མ་གསུམ་ལ་ནི་ད་དེ་རིང་གཟའ་ལྷག་པ་ར། སང་ཉིན་ཕུར་བུ་པ་སངས་སྤེན་པ། ཉི་མ་གསུམ་མ་ཞིག་མི་འདུག་ད་ར། ད་གཟའ་ཉི་མ་ལ་རེད། དང་པོ་དང་ཕྱེད་ཀ་རེད། ད་བར་དུ་ལས་ཀ་བྱེད་བསྡད་ད་ར། ད་ང་ཏིས་ར་ང་མིག་ཐང་ཡ་འགོ་བཙུགས་ས། ཅན་འདྲི་རུ་བྱེད་ཅིང་ནི་ཤུ་རུ་ཤུ་རུ་བྱེད་ད་ར་ཡང་། ང་ཏིས་ལོར། མིག་ཏུ་ད་ངན་རོ་བྱེད་ས་ར། ཨ་ནི། ཞུ་ལ། ད་ང་བཙེམ་མའི་འགོ་བཙུགས་གོ། ཨ་ནི། སེང་ཞུ་གི་ཡང་ཅིག་སྟོན་ཡ་ན་ནི་སྟོན་གོ་ར། ཚང་མ་ལོ་སྔ་དྲོ་བདེ་ལེགས། ད་འདི་ཞོགས་ཀས་ཀྱི་བིའུ་ཅིག་སྟོན་གྱི་ཡོད། ཕྱི་ལོགས་ཀྱི་འོད་ལྗོངས་ཨ་འདྲ་རུ་བརྗོད་རེད། ངའི་ཁང་པ་གི། ད་འདི་ངའི་ཁང་པ་གི་མདུན་ནས་མཐོང་གི་རེད། ཞོགས་ཀས་མི་ཚོ་ལས་ཀ་ལ་འགྲོ་འདུག་ད་ལྟ་ཚོང་ཁང་ཚོ་སྒོ་ཕྱེ་མི་འདུག་ད་དེ་ད་ལྟ་དེ་བ་ལ་ད་མོ་ཊ་མང་པོ་འགྲོ་འདུག་ད་མོ་ཊ་ཚོ་གཅིག་འགྲོ་འདུག་གཅིག་འགྲོ་འདུག་ད། བྲེལ་ལ་རོ་ཞིག་འདུག་ཁོང་ཚོ་ལ། ད་ཞོགས་ཀས་ཀྱི་ལས་ཀ་འགྲོ་ར་ཚང་མ་དུས་ཚོད་ལ། ད་འདི་གཅིག་སྟོན་དགོས་བསམ་སོང་། འདི་ངའི་གྲོང་པ་ཁྱིམ་ཚང་གི་ཁང་པ་རེད། ངའི་ཁང་པ་དང་ཁོ་རང་ཁང་པ་སྦྱར་ཡོད་རེད། དེ་གྲིབ་ནག་ཞིག་མཐོང་གི་འདུག་འོ་འདི་ང་ཡིན། འདི་ལ་སྤུ་གུ་གཉིས་ཡོད་རེད། ཆུང་ཆུང་གཉིས་ཡོད་རེད། ཨ་ནི་ཁོ་རང་ཚོ་གི་བའི་སའི་ཀལ། མི་དེ་ཚོ་ལས་ཀ་ལ་འགྲོ་ནས་འཁྱོལ་བསྡད་ཤག་ཡར་འགྲོ་ཅིག་གཟིགས་པ་ཡིན་ན། འདི་གང་ཟག་དེ། འདི་གང་ཟག་ཟླ་ཤོད་ཀྱི། འདི་ཞིག་ཏུ། འདི་ཆུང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 ་འདི་གཟིགས་དང་། འདི་ཚང་མ་ཆུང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 ་ཚང་མ་འདི། ཡ་གི་དྷ་རམ་ས་ལ་གི་ཡུལ་ལྗོངས་རེད། འདི་གཟིགས་པ་ཡིན་ན། ད་ཁོ་རང་ཚོ་ས་ཆ་ག་ག་ས་ནས་ཕེབས་བྱས། ཨ་ནི་དེ་ཁོ་རང་ཚོ་དེ་ཕྱག་ལས་གནང་ག་ཕེབས་ཡོད་རེད། སྤུ་གུ་མཉམ་དུ་ཁྲིད། འདི་མིན་ཊི་རེད། ཨ་ནི་འདྲ་པར་ཆུང་ཆུང་ཞིག་ནང་ལ་བཏབ་བཞག་ཡིན། ཨ་ནི་འདི་འདི། འདི་ག་རེ་ལབ་ན། འདི་འདི་ལྒ་སྨུག་འདི་ལྒ་སྨུག་རེད། ད་ལྟ་ངའི་ཧས་བྷེན་ལས་ཀ་ལ་འགྲོ་ཡ་གྲ་སྒྲིག་བྱེད་ཚར་ཤག་ད་ང་ཚོ་ལམ་ཁ་གི་གད་སྙིགས་ལེན་མཁན་ཕེབས་སོང་། ཚང་མ་ལོ་ཡིན་གྱི་བརྗོད་པ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་བདེ་པོ་ཡོད་ཤག་རེད། ང་རང་ཡིན་བདེ་བ་ལ། ང་རང་ཡིན་བདེ་པོ་ཡིན། ད་ཏིས་བཙེམ་གྱིན་བཙེམ་གྱིན་བྱུང་ར། ད་འདི་དམིགས་བསལ་གྱི་གད་ལ་ཡང་མི་འདུག་ར་དེ་རིང་། ནི་ནི། ད་དེ་རིང་ང་རང་གི་ཁ་ལོར། ཚོགས་འགྲོ་ཞོགས་ཀས་ནས་ཧན་ད་བར་དུ། ད་གར་བྱས་ལབ་ན། ད་ཞོགས་ཀས་ཆུ་ཚོད་8་པ་ནས་ད་ཀ་སི་ཊ་མར་ཡོད་ར། ལས་འགོ་ཚུགས་ར། ཨ་ནི་ཁོ་རང་ཚོ་དུག་ལོག་འཁྱེར་ནས་ཡོང་དུས་ད། ད་བཙེམ་རོགས་བྱེད་ད་ལབ་ནས་དུག་ལོག་བཙེམ་རོགས་བྱེད་ད་ལབ་ནས་མི་འདི། ཞོགས་ཀས་ཆུ་ཚོད་8་པ་ནས་ཡོང་སོང་ད་ནང་ལ། དེ་རིང་ཉི་མ་ཚང་མ་ལ། ང་མེད། ང་བཙེམ་ཐུབ་ས་མ་རེད། འདི་རྐྱང་ལབ་བསྡད་པ་ཁེལ་སོང་ར། ད་འོང་དེ་བཞིན་ཏིས་དེ་རིང་ག་ལོར་སེམས་པ་ཏིས་སྐྱོ་བྱུང་མ་སོང་། སྐྱོ་བྱུང་མ་སོང་ལབ་ནས་ག་ལོར་བདེ་པོ་བྱུང་མ་སོང་ར་སེམས་པ། ག་རེ་ལབ་པ། ད་ཉི་མ་གཉིས་མ་ཞོལ་མ་ར། ད་ལྟ་འདི་རྒྱ་གར་གྱི་དུས་ཆེན་འདི་ཅིག་ཡོད་ར། ཀར་བ་ཅོད་ལ་ཡིན་ད། ད་གཟའ་ཉི་མ་ལ་ཀར་བ་ཅོད་རེད། ཨ་ནི་གཟའ་སྤེན་པ་ལ་སྤྲད་འོ་ར་ཚང་མ་ལ། ང་ལ་བཙེམ་མའི་གཏུམ་ནག་འདི་མང་པོ་ཡོད་ར་འདི་དེ་ལ། ད་ངས་ད་དུག་ལོག་ལེན་དུས་མཚམས་བཞག་ས་ཡིན་ད་འདི་ངས་ཤི་ནས། ད་གཟའ་མིག་དམར་ནས་ངས་མཚམས་བཞག་ས་ཡིན་ར། དུག་ལོག་ལེན་དུས་ད་ཡང་དུས་ཚོད་ལ་སྤྲད་མ་ཐུབ་ན་ནི་མང་པོ་ལེན་ཆོག་མི་འདའ། འོ་བྱས་ནས་ད་དེ་རིང་ཚོང་ཁང་ནང་ལ་མི་དཔེ་མང་པོ་སླེབས་སོང་ར། ད་ག་བ་ག་ས་ནས་མི་མང་པོ་སླེབས་སོང་། ཨ་ནི་ཚང་མ་ལ་མེད་ལབ་ཁེལ་སོང་ར། ཁ་ཤས་ངའི་ཀ་སི་ཊ་མར་རྙིང་པ་རེད་ཤག་ཁ་ཤས་ཡང་ངའི་ཀ་སི་ཊ་མར་ད་གཅིག་གཅིག་གི་བརྒྱུད་ནས་ནི་གསར་པ་འགྲོ་འདྲ་ཕེབས་སོང་ར། ཨ་ནི་བཙེམ་རོགས་ཞིག་དང་ཀུ་ཅི་ཀུ་ཅི་འདྲ་ལབ་འདུག་ད་ང་དེ་རིང་ཁ་ལོར། ཚང་མ་ལ་མེད་ལབ་ཁེལ་སོང་། ང་རང་གི་ཀ་སི་ཊ་མར་རྙིང་པ་ཡོད་ར། འོ་འདི་ཚོ་ལ་མེད་ལབ་ཁེལ་སོང་། ད་ལས་ཀ་མང་དྲགས། ད་ཡང་ང་ཞེ་དྲག་ཁེའུ་ཡི་རིང་ཨེ་འདྲ་ལས་འདི་མེད་ད་ར། ཡང་ཞེ་དྲག་ད་ང་རང་ཁེ་དྲགས་ཚང་མ་ང་ཚོ་ལུས་འགོ་རེད་འདི། ཁེ་མ་རེད། ག་ཅི་ན་ད་ངེད་ཀྱི་ཏིས་གོང་ཆུང་ཆུང་བཏང་གོ་ར་ཁོང་ཚོ་ལ། ཏིས་ངེད་ཀྱི་དངུལ་ལེན་བྱོས་ར། ཨ་ནི་མི་གཞན་པ་དང་། མི་གཞན་པ་གི་རྩིས་བས་ནི་སྒོར་མོ་20། ངས་ཉུང་རུ་བཏང་གོ་ར་ད། འོང་བ་བྱས་ནས་ནི། ཚང་མ་ང་ཚོ་ནི་ད་ང་ར། ག་ཚོད་བཙེམ་ཐུབ་ཐུབ་བཙེམ་གི་ཡོད་ར། མདང་དགོང་ཆུ་ཚོད་3་པ་བར་དུ་བསྡད་ཡིན། བཙེམ་མེད་ཐང་ཆད་མི་འདུག་ར་ཡང་། ཐང་ད་ཆད་མི་འདུག་ག་ཅི་ལབ་ན་ད། ད་ང་རང་ཨིན་ཊ་རེ་སི་ཡོད་ར་འདི་ལ་བཙེམ་མེད་ལ། ཐང་ཆད་མི་འདུག་ག་ཚོད། མོ་ག་ཚོད་ཡིན་ནའི་མི་འདུག་ད་ཌི་ཛའིན་ག་ཚོད་མོ་ག་ཚོད་ཡོད་ནའི། ཐང་ཆད་མི་འདུག་ར། ད་དུས་ཚོད་ལ་དུས་ཚོད་ཅིག་དགོས་ར་ཡང་། བཙེམ་མེད་ལ། ང་འགྲོ་ད་དོ་རུ་ཨེ་འདྲ་འདི་རུ་བྱས་ན། ད་སིང་གལ་རུ་བྱས་ན་ནི་ལམ་སང་བཙེམ་ཐུབ་ད། སིམ་པལ་རུ་བྱས། སིང་གལ་རུ་བྱས་ན་ལམ་སང་བཙེམ་ཐུབ་ད། ད་འདི་ཨེ་འདྲ་བྱས་ར། དོ་ལོ་འདི་ཨེ་འདྲ་ཀྲབ་འདི་ཡོད་ར། འདི་བྱས་ཀྲབ་ཀྲབ་བྱས། ཨ་ནི་ལམ་སང་ལམ་སང་མ་ཤིན་ལ། འདི་གང་ལས་ལམ་སང་ནས་འདི་སིན་འདི་མ་ཆུ་ཀོ་ཊོན་འགྲོ་འདྲ་ན་ལམ་སང་འདི་ཅིག་ད། མ་ཤིན་འདི་མཉམ་དུ་བསྟུན་ལམ་སང་ལམ་སང་བཙེམ་ཐུབ་ད། ད་ཨེ་འདྲ་རུ་བྱས་ར། ཨེ་འདྲ་འདི་དཔེ་འདི་དཔེ་ཀྲབ་ཀྲབ་ཀྲབ་ཡོད། འདི་སིལ་གི་རུ་ཤ་ད། ད་འདི་དུས་ཆེན་ཡོད་དུས་ཚང་མ་ནི་ད་ཚང་མ་ཨེ་འདྲ་རེད། ད་དོ་ལོ་སིལ་གི་རུ་འདྲ་ད་ཨ་ནི་ཧར་པོ་བྱས་སིལ་གི་བྱས་ཨ་ནི་ཚང་མ། ཨ་འདི་རུ་ཁྱོང་དགོས་ར། འདི་ནང་ལོགས་ལ་ཡང་ང་ཚོ་རས་ཆ་གཞན་པ་ཞིག་བླུགས། འོ་འདི་རས་ཆ་གཞན་པ་གཞན་པ་འདི་བླུགས་དུས་ཙམ་པ་ནི། དུས་ཚོད་ཨོ་སི་འགོར་གི་ད་འོ་འདི་ལ། འོ་འདི་བྱས་ནས་ད། མང་ཆེ་ཐོག་ལ་འདིར། ཌ་བལ་ཌ་བལ་ཌ་བལ་བླུགས་ཡས་འདྲ་ཡ། འོ་འདི་འདྲ་ད་ར་དུས་ཚོད་ད་འདི་ལ་ཌ་བལ་བླུགས་ཡས་འདྲ་ལ། བཙེམ་དུས་ཙམ་པ་ནི་ད་འདི་སྒུག་ད་ཨ་ནི་འོ་འདི་ནང་ལ་ཌི་ཛའིན་བཟོས་ཨ་ནི་ཡ། ད་ཌི་ཛའིན་ཡང་པ་ལ་ཛོ། གསར་པ་ཅིག་དར་ད། རྙིང་པ་འདི་ད་པེན་འདྲ་བོ་ཅིག་རེད་ར། ད་ང་ཚོ་ནམ་རྒྱུན་ནོར་མལ་པེན་འདྲ་བོ་ཅིག་ཡ། འོ་འདི་འདྲ་བོ་ཅིག་རེད་ད། པ་ལ་ཛོ་གསར་པ་ཅིག་དར་ཡོད་རེད། འོ་འདི་ད་མང་ཆེ་རུ་བཙེམ་ཤེས་ཀྱི་མེད་ཟེར་ར། ཚང་མ་ང་ཚོ་ལ་ཡོང་དེ་ཟེར་ར། ང་ད་བཙེམ་མེད་བཙེམ་ཡིན་ར་ཡང་། བཙེམ་མེད་བཙེམ་ཡིན། ཨ་ནི་འདི་ང་ལ་ཏིས་གོང་ཆུང་ཆུང་བཏང་གོ་ར། ཚང་མ་ང་ཚོ་ལ་ཡོང་དུ་ཟེར་ར། ང་ཚང་མ་ཞོགས་ཀས་ཆུ་ཚོད་8་པ་ནས་ཧན་ད་བར་དུ། ཧན་ད་ཆུ་ཚོད་6་པ་ར། ཧན་ད་བར་དུ། མི་ག་ཚོད་རེད། མི་ཨོ་སི་མང་པོ་ཅིག་སླེབས་ད་ར་ཡང་། ད་ཁྱོན་བསྡོམས་བསྡོམས་ན་མི་12 13་ཞིག་སླེབས་ད། ཚང་མ་ལ་ང་མེད་ལབ་ཁེལ་ས་ར། ང་ད་ག་ལབ་རེད། ང་རང་རླུང་རྟ་རྒྱུན་ནས་མི་ད་ཚེས་པ་15་རེད་མི་ད་ཡང་ད་དེ་རིང་ཚེས་པ་15་འགྲོ་བཞིན་ད་ང་དེ་སྡིག་པ་དཔེ་མང་པོ་བསགས་ས་ར། ཁོང་ཚོ་ལ་མེད་ལབ་ཐུབ་ཀྱི་མི་འདུག་ར་ཡང་། ཡང་ནང་ལ་ཡོད་དུས་ཙམ་ནང་ལ་ཡི་ད་ཏིས་རིང་ང་ཁ་ནམ་རྒྱུན་ང་ཏི་སྐར་མ་10 15་ཅིག་ང་བྷི་རེག་འགྲོ་ཐུབ་ཀྱི་འདུག་ར། ད་དེ་རིང་ད་ང་བྷི་རེག་ཅིག་འགྲོ་ཡ་རག་མ་སོང་། ད་འདི་བཙེམ་བཙེམ་དང་། ད་ངས་ཨེ་འདྲ་ལབ་ཤ་ན་འགྲིག་མ་ར་ཡང་། ད་འོ་ངས་བཙེམ་ཐུབ་ན་བཙེམ་དགོས་ལབ་ནས་ཨེ་འདྲ་བཞག་ན་འགྲིག་གོ་མ་ར་ཡང་། ཨ་ནི་གཟའ་སྤེན་པ་ལ་ཚང་མ་ལ་སྤྲད་འོ་ར། གཟའ་སྤེན་པ་ལ་ད་ཚང་མ་ལ་སྤྲད་དུས་ཙམ་ནས་ཨ་ནི་ཁོང་ཚོ་ཊ་རའི་བྱེད། ཨ་ནི་རྙིང་པ་ཚོ་ད་འགྲིག་འགྲོ་གོ། ངའི་ཀ་སི་ཊ་མར་རྙིང་པ་ཚོ་ད་ཚང་མ་ཧ་གོ་ར་ཡང་། ད་ཕི་ཊིང་ཚོ་ཚང་མ་ཧ་གོ་ར་ད། པྲོབ་ལེམ་ག་རེ་ཡོད་ལབ་ན་ད་གསར་པ་ཚོ། གསར་པ་སླེབས་དུས་ཙམ་ནས་ཨ་ནི་མཚམས་མཚམས་ཁོ་རང་ཚོ་ད་ཧ་གོ་མ་ར་ཡང་ག་གམ། ཁོང་ཚོ་བདེ་པོ་གྱོན་གྱི་ཡོད་མེད་ཏིས་ཡང་མཚམས་མཚམས་ལབ་སྲིད་རེད། ང་ཏིས་ལུས་གྱོན་གྱི་ཡོད། ཡང་ང་བེད་ཕི་ཊིང་ཊའིཊ་ཁ་ཤས་ཊའིཊ་གྱོན་གྱི་ད། འོ་དེ་འདྲ་གྱོན་གྱི་ལབ་ནས་ཡང་མཚམས་མཚམས་ཚུར་ཡང་ཅིག་ཁྱོང་གི་ད། ཨ་ནི་ཏིས་ཅིག་ཊའིཊ་བྱེད་རོགས་ཞུ་ད་འདྲ་ལབ་ད། ཨ་ནི་འོ་དེ་དེ་ལ་ད་ཏིས་ཅིག་དུས་ཚོད་བཞག་ཡོད་ར་ཡང་། གཟའ་སྤེན་པ་ཆུ་ཚོད་4་དང་ཕྱེད་ཀ་འགྲོ་ཞིག་ལ་ཨ་ནི་ཚང་མ་ཕར་ལོག་བྱེད་ར། ཨ་ནི་ཚང་སོ་སོ་སོ་ཚང་མ་ལས་ཀ་ཡོང་གི་རེད། ཨ་ནི་ཕྱི་ཆ་ལྔ་པ་དྲུག་པ་བདུན་པ་བར་དུ་ད་ནི་ཁོ་རང་ཚོ་ད་ཕི་ཊིང་ཡོད་ན་ནི་འགྲིག་གི་རེད། ཕི་ཊིང་མེད་འགྲོ་ཤི་ན་ཨ་ནི་ག་རེ་ཚུར་ཏིས་ཕི་ཊིང་བཟོ་རོགས་ཞུ་ད་ལབ་ཚུར་ཡོང་སྲིད་ར་ཡང་། ཨ་ཅི་ནི་འོ་འདི་བར་ལ་ཏིས་ཅིག་དུས་ཚོད་རུ་བཞག་ཡོད་ད་ར། འོ་འདི་འགྲོ་ཞིག་རེད་ཞིག་རེད། ད་ཡིན་ད། མཆོད་མེ་སྤར་ཚར་ཡིན། དགོང་དག་གི་མཆོད་མེ་སྤར་ཚར་ཡིན་ད། ཨ་ནི་བ་དེ་ལ་སྤར་ཚར་ཡིན། བརྙན་ཐུང་འདི་ནང་འགྲོ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་ག་རེ་གནང་ཡིན་ན་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་སང་ཞོགས་མཇལ་ཡོང་།